ད་གང་ཟག་གི་བདག་མེད་ཕྲ་མོ་སྒྲུབ་པའི་རྗེས་ཁྱབ་རྟོགས་པའི་གང་ཟག་ཡིན་ན། གང་ཟག་གི་བདག་མེད་བདེན་པར་མ་གྲུབ་པ་རྟོགས་པའི་མ་རེད་གོ། བདེན་མེད་ཕྲ་མོ་སྒྲུབ་པའི་དེ་ནི་དེ་ཡ། རྗེས་ཁྱབ་རྟོགས་པའི་གང་ཟག་ཡིན་ན། བདེན་མེད་རྟོགས་པའི་གང་ཟག་ཡིན། ད་དེ་རེད་ཡ། ད་བདེན་མེད་ཕྲ་མོ་སྒྲུབ་པའི་ཡ་རྟགས་ཀྱི་རྗེས་ཁྱབ་རྟོགས་པའི་གང་ཟག་ཡིན་ན། ཡ། བདེན་མེད་རྟོགས་པའི་གང་ཟག་ཡིན་པས་ཁྱབ། བདེན་མེད་རྟོགས་པའི་ཕྱིར། བདེན་མེད་ཕྲ་མོ་སྒྲུབ་པ་ཡ། ཡ། རྟགས་ཀྱིས་བདེན་པར་མ་གྲུབ་པ་ཡིན་ཏེ་རེད་བ། ཡ། དེ་འདྲ་ཡིན་པས། ཨོ་ཡ། ད་བདེན་མེད་ཕྲ་མོ་གསར་དུ་སྒྲུབ་པའི་རྟགས་ཀྱི་རྗེས་ཁྱབ་རྟོགས་པའི་གང་ཟག་ཡིན་ན་བདེན་མེད་རྟོགས་པའི་གང་ཟག་ཡིན། ཁྱབ། བདེན་མེད་རྟོགས་པས་ཁྱབ་པ་དང་གཅིག་ཟེར། ཁྱབ་སྟེ་དེ་གཞི་གྲུབ་པ་གཅིག་གི་སྟེང་དུ་བདེན་མེད་རྟོགས་པས་ཁྱབ། ཁྱབ་པས། གཞི་གྲུབ་པ་གཅིག་གི་སྟེང་དུ་བདེན་མེད་རྟོགས་པས་ཁྱབ་ཟེར་ད་མ་སོང་། ཁྱབ་པ་དེ་རྟེན་འབྲེལ་གྱི་སྟེང་དུ་བདེན་མེད་རྟོགས་པས་ཁྱབ། ཁྱབ་པ་མ་སོང་། ཚ། རྟེན་འབྲེལ་ཆོས་ཅན། ཁྱོད་ཀྱི་སྟེང་དུ་བདེན་མེད་རྟོགས། ཨ་ནི་རྟེན་འབྲེལ་ཆོས་ཅན། ཁྱོད་ཀྱི་སྟེང་དུ་བདེན་མེད་རྟོགས་ན་བདེན་མེད་རྟོགས་པས་མ་ཁྱབ། རྟེན་འབྲེལ་ཆོས་ཅན། བདེན་པར་མ་གྲུབ་དང་རྟེན་འབྲེལ་ཡིན་པས་ཟེར་བ། ད་ཁ་ཐུག་ཁ་ཐུག་ཡ། ད་རྟེན་འབྲེལ་གྱི་སྟེང་དུ་བདེན་མེད་རྟོགས་ན། ཡ། རྟེན་འབྲེལ་གྱི་སྟེང་དུ་བདེན་མེད་རྟོགས་ན། བདེན་མེད་རྟོགས་པས་མ་ཁྱབ། ས་རེ་མོ་གི་རེད། འོ་ཉ་ད་རྟེན་འབྲེལ་གྱི་ཐ་སྙད་དེ་ནི་ད་ཡ། བདེན་མེད་གསར་དུ་སྒྲུབ་རྒྱུ་མེད། ད་རྟེན་འབྲེལ་གྱི་ཐ་སྙད་བདེན་མེད་གསར་དུ་སྒྲུབ་རྒྱུ་མེད། གསར་དུ་སྒྲུབ་རྒྱུ་མེད་ད། རྟེན་འབྲེལ་གྱི་ཐ་སྙད། དེ་མེད། ད་བར་ཆད་རེད། རེད་ཅི་ནི་མེད་དེ། མེད། ད་བདེན་མེད་གསར་སྒྲུབ་ཀྱི་དེ་ནི་གཏང་དགོས་རྒྱུ་མེད། བདེན་མེད་གསར་དུ་སྒྲུབ་པའི་རྟགས་མེད། ཨའི། ད་བདེན་མེད་མ་རྟོགས་པའི་གང་ཟག་གི་ངོ་ལ་བདེན་མེད་རྟོགས་པའི་སྐྱེས་བུ་ཚད་མ་ཞིག་ཡིན་ཐབས་མེད། ཅི་ལས་ཨ། ད་བདེན་མེད་མ་རྟོགས་པའི་གང་ཟག་གི་ངོ་ལ་བདེན་མེད་རྟོགས་པའི་སྐྱེས་བུ་ཚད་མ་ཞིག་ཡིན་ཐབས་མེད། མེད་དེ་དེའི་སྟེང་དུ་ཅི་རིགས་བཏང་དང་མེད། ཅི་ལས། དེའི་སྟེང་དུ་ཅི་རིགས་བཏང་དང་མེད། དེ་སྟེང་དུ་ཅི་རིགས་བཏང་ཡང་དང་མེད་ཟེར་མ་ཆགས། བཏང་བཏང་བཏང་། མ་ཆགས། ཚོ། དེའི་སྟེང་དུ་ཅི་རིགས་བཏང་དང་མེད་ལ། དེའི་རྟོགས་པའི་སྐྱེས་བུ་ཚད་མ་ཞིག་ཏུ་ཐབས་ཅིག་ཤོག་མ་གཏོང་། ཤོག་ཤོག་ཁྱོད་ཨེ། བུམ་པ་རང་བཞིན་གྱིས་མ་གྲུབ་པ་རེད་བ། ཚུགས་ཐུབ་ཏུ་མ་གྲུབ་པ་བསྟན་པའི་སྒྲ་དེ། སྒྲ་དེ་ལ་བརྟེན་ནས་འོ། བུམ་པ་རང་བཞིན་མ་གྲུབ་པ་རྟོགས་ཤོག་བུམ་པའི་སྟེང་དུ། བུམ་པ་རྗེས་དཔག་བྱེད་ཀྱི། བུམ་པའི་སྟེང་དུ་བདེན་མེད་གསར་དུ་སྒྲུབ་བྱེད་ཀྱི་རིགས་པ་མེད། བུམ་པའི་སྟེང་དུ་བུམ་པའི་བདེན་མེད་གསར་དུ་སྒྲུབ་པའི་རིགས་པ་མེད་ཅི་ཤོག་བུམ་པའི་སྟེང་དུ་ཡོད་རེད། བུམ་པ་ཆོས་ཅན་བདེན་མེད། བུམ་པ་བདེན་མེད་མ་རྟོགས་པའི་གང་ཟག་ངོར་བ། ཚུལ་གསུམ་རྟོགས་བྱའི་སྒྲ་ཙམ་མ་རྟོགས་པའི་གང་ཟག་ངོར་བུམ་པ་ཆོས་བདེན་མེད་རྟེན་འབྲེལ་ཡིན་པའི་ཕྱིར་གཏན་ཚིགས་ཀྱིས། ཨོ་ཡ། ད་དེ་བདེན་མེད་གསར་སྒྲུབ་རིགས་པ་མ་རེད་བ། དེ་བདེན་མེད་གསར་སྒྲུབ་རིགས་པ་མ་རེད། བདེན་མེད་གསར་སྒྲུབ་རིགས་པ་མེད་ག་ཆོག་མེད། མེད། བདེན་མེད་གསར་སྒྲུབ་རིགས་པ། འདི་འདྲ་ཞིག་མེད་དེ་ཚད་མ་ནི། དེ་ཁོ་དེ་ཏག་ཏག་རེད་དོ། ད་བདེན་མེད་རྟོགས་པའི་སྐྱེས་བུ་ཚད་མ། བདེན་མེད་གསར་སྒྲུབ་པའི་སྐྱེས་བུ་ཚད་མ་ཨེ་ཡོད། བདེན་མེད་གསར་དུ་རྟོགས་པའི་རྗེས་དཔག་ཡོད། ཡོད། བུམ་པའི་སྟེང་དུ་བདེན་མེད་རྟོགས་པའི་རྗེས་དཔག་ཚད་མ་ཅི་ཞིག་བདེན་མེད་གསར་དུ་རྟོགས་པའི་རེད། རེད་བ། ད་བདེན་མེད་གསར་དུ་རྟོགས་པའི་སྐྱེས་བུ་ཚད་མ་ཡིན་ན། དེ་མ་བདེན་མེད་མ་རྟོགས། མི་དགོས། རྗེས་དཔག་ཁོ་རང་གིས་མ་རྟོགས་དགོས་རེད། རྗེས་དཔག་ཁོ་རང་མ་རྟོགས་ཅི་ལ་དགོས། གང་ཟག་དེ་མ་རྟོགས་དགོས་མ་རེད། ཁོ་རེད་བ་དེ་རེད། མ་དགོས་ན། གསར་དུ་རྟོགས་པའི་བློ་ཟེར་བློ་ཁོ་རང་བཞག་ཐུབ་པ་གང་ཟག་བཞག་ཐུབ་མ་རེད། ག་ལེ་དོ་ག་ལེ་དོ་ག་ལེ་དོ་ཨ། ཡིན་ན་རྟེན་འབྲེལ་ཡིན་ན་བདེན་མེད་ཀྱི་ཁྱབ་པ་རྟོགས་ན། ཡ་རྟེན་འབྲེལ་གྱི་སྟེང་དུ་བདེན་མེད་རྟོགས་ན་བདེན་མེད་རྟོགས་པས་ཁྱབ། རྟེན་འབྲེལ་གྱི་སྟེང་དུ་བུམ་པའི་བདེན་མེད་རྟོགས་ན་བུམ་པའི་བདེན་མེད་རྟོགས་པས་ཁྱབ། རྟེན་འབྲེལ་གྱི་སྟེང་དུ་བུམ་པའི་བདེན་མེད་རྟོགས་ན་བུམ་པའི་བདེན་མེད་རྟོགས་ཁྱབ། རྟག་པའི་སྟེང་དུ་བུམ་པའི་བདེན་མེད་རྟོགས་ན། རྟེན་འབྲེལ་གྱི་སྟེང་དུ། རྟེན་འབྲེལ་གྱི་སྟེང་དུ་བུམ་པའི་བདེན་མེད་རྟོགས་ན་བུམ་པའི་བདེན་མེད་རྟོགས་ཁྱབ། བུམ་པའི་བདེན་མེད་རྟོགས་ཁྱབ་དང་། རྟག་པའི་སྟེང་དུ་བུམ་པའི་བདེན་མེད་རྟོགས་ན། རྟེན་འབྲེལ་གྱི་སྟེང་དུ་བུམ་པའི་བདེན་མེད་རྟོགས་ན། བུམ་པའི་བདེན་མེད་རྟོགས་ཁྱབ་དང་། ཨོ་ཡ། ཅི་ཤར། མ་ཆོད་ན་དེ་ནི་དེ་ཡ། བདེན་མེད་ཆོས་ཅན། ཁྱོད་དེ་དེ་ནི་རེད་བ། བདེན་མེད་ཆོས་ཅན། སོང་ནས་ནི་ཡ། ཨོ་ཡ་གཞི་གྲུབ་པ་གཅིག་གི་སྟེང་དུ་གོ་མ་རེད་གོ། རྟེན་འབྲེལ་གྱི་སྟེང་དུ་ཕྱོགས་མཐུན་ཕྱོགས་མཐུན་ཆོས་ཅན། ཨ་རེ་ན་ཡིན་ན། ད་ཁྲིག་སེ་འགྲིག་དོ་ཡ། ཡིན་ན། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་བུམ་པའི་བདེན་མེད་རྟོགས་ན་བུམ་པའི་བདེན་མེད། མ་ཆོད། དོ། མ་ཆོད་ན་གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་ན་གང་ཟག་བདེན་མེད་རྟོགས་ན་གང་ཟག་བདེན་མེད་རྟོགས། མ་ཆོད། དོ། ཆ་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 དེ་ད་མོ། ཨ་ད་ན་གང་ཟག་བདེན་མེད་ཆོས་ཅན། ད་རེ་ཡང་ཆོད། གང་ཟག་བདེན་མེད་ཆོས་ཅན། ཨོ་ཡ། སོང་ན་གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས། མ་ཆོད། གཞི་གང་ཡང་རུང་ཞིག་ཏུ་ཆོས་ཀྱི་བདག་མེད་རྟོགས་ན། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས། མ་ཆོད། ཅི་ཤར། ས། གང་ཟག་དེ་བདེན་མེད་མ་ཆོད་པ་དེ་གང་ཟག་གི་བདེན་མེད་ལ་མ་ཆོད། དེ་གང་རེད་ཀྱང་གང་ཟག་གི་བདག་མེད་རྟོགས་ན་གང་ཟག་གི་བདག་མེད་རྟོགས། མ་ཚིག་ཆབ་ཆབ། མ་ཚིག་མ་ཚིག་མ་ཚིག་བ་ཚ། གང་ཟག་གི་བདག་མེད་ཆོས་ཅན། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་ཕྱོགས་རྟོགས་ན་ཕྱོགས་རྟོགས་ཡིན། ཤ། ད་ག་ལེ་བྱ། གང་ཟག་གི་བདག་མེད་ཆོས། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་ཕྱོགས་རྟོགས་ན་ཕྱོགས་རྟོགས། ཤ། ཅི་ཤར། ཚ། འོ་ན་མ་ཆོད་ན་དེ་འདི་ལ་ཆོས་ཀྱི་བདག་མེད་ཆོས་ཅན། གཞི་གྲུབ་པ་གང་རུང་བ་གཅིག་ལ་ཕྱོགས་རྟོགས་ཆ་དེ་གང་ཟག་གི་བདག་མེད་ལ་ཆ་བ་དེ་ཕྱིར་ཅི་དེ། མ་ཆོད་ཟེར་རྒྱུ། མ་ཡོང་། དོ་དོ་དོ། ཚ། རེ་བ་དེ། རེ་བ། འོ་ཡིན་ན། ད་སོ་ན་ད་ཡ། ཆོས་ཀྱི་བདག་མེད་ཆོས་ཅན། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་ཕྱོགས་རྟོགས་ན་ཕྱོགས་རྟོགས། མ་ཆོད། ཅི་ཤར། གང་ཟག་གི་བདག་མེད་ཆོས་ཅན། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་ཕྱོགས་རྟོགས་ན་ཕྱོགས་རྟོགས། མ་ཆོད་དེ། མ་ཆོད་དེ། ཨོ་དེ་རེད་བ། ཨོ། བུམ་པ་ཁྱོད་མ་ཡིན་པ་རྟོགས་ན། ཁྱོད་རྟོགས་ཡིན་མ་ཁྱབ་ཤག་ད་དེ་རེད། ད་དེ་རེད། ད་ཡིན་ན། ད་ཡིན་ན། རེད་བ། རེད་བ། ད་སོང་ད་རེད། ཁྱོད་ད་མི་ད་ག་ག་རེད་གོ། ད་ཚར་རེད་གོ། ད་ཡིན་ན། ཡ་གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་གང་ཟག་གི་བདག་མེད་ཕྲ་མོ་རྟོགས་ན་གང་ཟག་གི་བདག་མེད་ཕྲ་མོ་མ་ཆོག་མདོ། ས། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་རྟག་སྟོང་ཕྲ་མོ་རྟོགས་ན་རྟག་སྟོང་ཕྲ་མོ་རྟོགས་མ་ཆོག་རྟག་སྟོང་ཕྲ་མོ་རྟོགས་ན་རྟག་སྟོང་ཕྲ་མོ་རྟོགས་མ་ཆོག་ཅི་ཤོག་ས། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་རྟག་སྟོང་ཕྲ་མོ་རྟོགས་ན་རྟག་སྟོང་ཕྲ་མོ་རྟོགས་ཤ། མདོ། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་གང་ཟག་གི་བདག་མེད་ཕྲ་མོ་རྟོགས་ན་གང་ཟག་ཤ། ཅི་ཤར། ཅི་ཤར། མ་ཁྱབ་སྟེ། མ་ཁྱབ་སྟེ་ཨོ། དཔེར་ན་ཀ་བ་ལྟ་བུ་གང་ཟག་གི་བདག་མ་ཡིན་པ་རྟོགས་ན་རེད་བ། ང་དང་ང་ཡི་གང་རུང་མ་ཡིན་པ་རྟོགས་ན་རེད་བ། ག་ལེ་འདུག་ག་ལེ་འདུག་ཨོ་གང་ཟག་གི་བདག་མེད་རྟོགས་མ་ཁྱབ་ཤག་ད་མ་ཁྱབ། བདག་གི་ཕུང་པོ་དེ་རྟོགས་དགོས་རེད་བ། གང་ཟག་གི་བདག་མེད་རྟོགས་ཏེ་ཨོ། ད་མ་ཁྱབ། ཕར་རྟོགས་ཕན་གི་མ་རེད། གང་ཟག་གི་བདག་མེད་རྟོགས་ཏེ་རང་གི་བདག་གཞི་དེ་རྟོགས་དགོས་རེད་བ། ཨོ། ཀ་བའི་སྟེང་དུ་རྟོགས་པ་ཙམ་གྱིས་ཕན་གི་མ་རེད་བ། གང་ཟག་གི་བདག་གཞི་དེ་རྟོགས་དགོས་རེད་བ། དེ་རེད་དོ། རེད་བ། ཡིན་ན། ཡ། ཡིན་སོང་བ་ཡིན་ན། ཆོས་ཀྱི་བདག་མེད་ཆོས་ཅན། གཞི་གྲུབ་པ་གང་རུང་གི་སྟེང་དུ་ཁྱོད་རྟོགས་ན་ཁྱོད་རྟོགས་པས་ཁྱབ། མདོ། ཁྱབ་སོང་ན་ཁྱབ་རེད་བ། ང་ཚོ་ལ་ཆོས་བདེན་པར་གྲུབ་པ་ཆོས་ཅན། གཞི་གྲུབ་པ་གང་རུང་གི་སྟེང་དུ་ཁྱོད་རྟོགས་ན་ཁྱོད་རྟོགས། ཁྱོད་ཁེགས་ན་འགྲིག་གོ། གཞི་གྲུབ་པ་གང་རུང་གི་སྟེང་དུ་ཁྱོད་ཁེགས་ན་ཁྱོད་ཁེགས་རེད། ཁྱབ། བདེན་པར་གྲུབ་པ་ཆོས་ཅན། ཨོ་ཡ། མདོ། ཨོ་ཡ། ཆོས་ཅན་བདེན་པར་གྲུབ་པ། ཆོས་བདེན་པར་གྲུབ་པ་ཆོས་ཅན། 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 གཞི་གྲུབ་པ་གང་རུང་བ་གི་སྟེང་དུ་ཁྱོད་ཁེགས་ན་ཁྱོད་ཁེགས། ཁྱབ། གཞི་གང་ཡང་རུང་། ཆོས་ཀྱི་བདེན་པར་གྲུབ་པ་ཆོས་ཅན། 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 ཆོས་བདག་མེད་རོ། ཆོས་ཀྱི་བདག་མེད་རོ། ཆོས་བདེན་པར་གྲུབ་པ། ཆོས་བདེན་པར་གྲུབ་པ་ཆོས་ཅན། གཞི་གྲུབ་པ་གང་རུང་བ་གི་སྟེང་དུ་ཁྱོད་ཁེགས་ན་ཁྱོད་ཁེགས་པས་ཁྱབ། ཁྱབ། དེ་ཁྱབ། ཆོས་ཀྱི་བདག་འཛིན་གྱི་ཁྱབ། ཁྱབ་ཁྱབ་ཁྱབ། ག་རེ་ཟེར། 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 ཆོས་བདེན་པར་གྲུབ། ཆོས་བདག་གྲུབ། ཆོས་བདེན་པར་གྲུབ་པ་ཆོས་ཅན། གཞི་གྲུབ་པ་གཅིག་གི་སྟེང་དུ་ཁྱོད་ཁེགས་ན་ཁྱོད་ཁེགས་རེད། ཁྱབ་སྟེ། གཞི་གྲུབ་པ་གང་ཡང་རུང་བ་ཁྱོད་རྟོགས་ན་ཁྱོད་ཁྱོད་ཁེགས་ན་རེད་བ། ཁྱོད་ཁེགས་ན་རེད་བ། ཆོས་ཀྱི་བདག་ཏུ་ཁེགས་དགོས་རེད་བ། ཕར་ཁེགས་དགོས་རེད་བ། ཁེགས་དགོས་རེད་བ། ད་རེས་ང་ཅི་འདྲ་མི་འདྲ་མཐོང་གི་འདུག་ག་ཁྱོད་ནི་ཤེས་པ་དང་རྟོག་པའི་གཞི་མཐུན་གྱི་སྟེང་དུ་ནི་མ་ར་ཡང་ཅིག་མ་ཁྱབ། ཀ་བ་བདེན་མེད་དུ་རྟོགས་ན་ཁྱོད་རྟོགས་པས་ཁྱབ་ཡོད་ཟེར། ཀ་བ་བདེན་མེད་དུ་རྟོགས་ན་ཁྱོད་རྟོགས་པས་ཁྱབ་ཡོད་ཟེར། བུམ་པ་བདེན་པར་གྲུབ་པ་ཆོས་ཅན། བུམ་པ་བདེན་པར་གྲུབ་པ་ཆོས་ཅན། གཞི་གྲུབ་པ་གང་རུང་བ་གི་སྟེང་དུ་ཁྱོད་ཁེགས་ན་ཁྱོད་ཁེགས་ཁྱབ་པ་དང་། ཀ་བ་བདེན་མེད་རྟོགས་ན་ཆོས་ཅན། མ་ཁྱབ་ཟེར། མ་ཁྱབ་ཟེར། ད་རེད། ས་རེད་མོ། དེ་ལྟར་དེ་ཆ་མེད་མོ། ཆ་མེད་མོ། མ་ཁྱབ་ག་མ་ཁྱབ། མ་ཁྱབ། ཆ་མེད་མོ། དེ་འགྲིག་མེད་ག་མེད་ན་ཡ། ད་མེད་ན་ཡ། ཆོས་བདེན་པར་གྲུབ་པ་ཆོས་ཅན། གཞི་གྲུབ་པ་གང་རུང་བ་གི་སྟེང་དུ་ཁྱོད་ཁེགས་ན་ཁྱོད་ཁེགས་རེད། ཁྱབ་སྟེ། ཆོས་བདེན་པར་གྲུབ་པ་ཆོས་ཅན། གཞི་གྲུབ་པ་གང་རུང་བ་གི་སྟེང་དུ་ཁྱོད་ཁེགས་ན་ཁྱོད་ཁེགས་རེད། ཁྱབ་སྟེ། ཨ་ཡ། ཁྱོད་བུམ་པ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་ཡིན་པ་གང་ཞིག་ཀ་བ་བདེན་མེད་དུ་རྟོགས་པའི་བློ་གིས་ཁྱོད་མེད་པར་རྟོགས་པས། ཡ་ད་ལྟ་གོ། ཁྱོད་བུམ་པ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་དུ་སོང་བ་གང་ཞིག་ཀ་བ་བདེན་མེད་དུ་རྟོགས་པའི་བློ་ཡིས་ཁྱོད་ཁེགས་པས་ཟེར། ཡང་འདི་རེད་བ། ཡ་དོ་ཟེར་ད། ད་གཉིས་ཟེར་དེ་ཅི་ཟེར། ཁྱོད་ཀ་བ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་དུ་སོང་བ་གང་ཞིག་བུམ་པ་བདེན་མེད་དུ་རྟོགས་པའི་བློ་ཡིས་ཁྱོད་ཁེགས་པས་ཟེར། བུམ་པ་བདེན་མེད་དུ་རྟོགས། བློ་ཡིས་ཁྱོད་ཁེགས་པས་ཟེར། ཁྱོད་བུམ་པ་བདེན་པར་གྲུབ་པ། ད་ཡ། ད་བུམ་པ་བདེན་པར་གྲུབ་པ་ཁེགས་ན། བུམ་པ་བདེན་པར་གྲུབ་པ་ཁེགས་ན། ཆོས་བདེན་པར་གྲུབ་པ་ཁེགས། ཁྱབ། ད་ཡིན་ན་ད་ཡིན་ན་ཡང་ཆོས། ད་བུམ་པ་བདེན་པར་གྲུབ་པ་ཁེགས་ན། ཆོས་བདེན་པར་གྲུབ་པ་ཁེགས། ཁྱབ། ཁྱབ། མདོ་དང་། ད་རེད་ད་ཆོག་ས་རེད་མོ་དེ་ལྟར། ཨོ་ཡ། ད། ཆོས་བདེན་པར་གྲུབ་པ་ཚོ་ལེ། ཨོ་ཆོས་བདེན་པར། ཆོས་ཀྱི་བདེན་པ་མ་རེད་བ། ཆོས་བདེན་པར། ཨོ་ཨོ། མ་རེད་མ་རེད། དེ་མ་རེད། དེ་ཁ་ཁ་རེད། མ་ཁྱབ་ཁ། མ་ཁྱབ་ན་ཚ། ཆོས་བདེན་པར་གྲུབ་པ་ཆོས་ཅན། གཞི་གཅིག་གི་སྟེང་དུ་ཁྱོད་ཁེགས་ན་ཁྱོད་ཁེགས་ཁྱབ་སྟེ་སོང་། ཨ་སོ་འདི་ནི་ཁྱོད་བུམ་པ་བདེན་པར་གྲུབ་པའི་ཞེན་ཡུལ་ཡིན་པ་གང་ཞིག་ཀ་བ་བདེན་མེད་རྟོགས་ན། ཁྱོད་ཁེགས་ཁྱབ་ཕྱིར་ལབ་ཆོག་ཨོ་ངས་ཆོས་ཀྱི་བདེན་པར་གྲུབ། མདོ་མདོ་མདོ་མདོ། མེད་ན་ཡང་ཚ་ད་ད་དུ། ཚ་རེད་ཚ་རེད། ཚ་རེད་བ། ཡིན་ན་ད་ཆོས་བདེན་པར་གྲུབ་པ་ཆོས་ཅན། ཡ་ཆོས་བདེན་པར་གྲུབ་པ་ཆོས་ཅན། ཡ་གཞི་གྲུབ་པ་གཅིག་གི་སྟེང་དུ་ཁྱོད་ཁེགས་ན། ཤ། ཁྱོད་ཁེགས་པས། ཁྱབ་སྟེ། ཆོས་གང་ཡང་རུང་བ་ཞིག་གཞི་གྲུབ་པ་གང་ཡང་རུང་བ་ཞིག་ཆོས་བདེན་པར་གྲུབ་པ་ཁེགས་ན། ཆོས་བདེན་པར་གྲུབ་པ་ཁེགས་དགོས་ཏེ། གཞི་གྲུབ་པ་གང་ཡང་རུང་བ་ཞིག་ཆོས་བདེན་པར་གྲུབ་པ་ཁེགས་ན། གཞི་གྲུབ་པ་གང་ཡང་རུང་བ་ཞིག་གཞི་གྲུབ་པ་གང་ཡང་རུང་བ་ཞིག་ཆོས་བདེན་པར་གྲུབ་པ་ཁེགས་ན། ཨ་ཝེ། བུམ་པ། ཆོས་བདེན་པར་གྲུབ་པ་དང་ཆོས་བདེན་པར་ཁ་ཁ་རེད་བ། དེ་ཁ་ཁ་རེད་བ། ཁ་ཁ་རེད། ག་ལེ་ཡིན་ན་ད། ཡ། མ་ཁྱབ་ཁོ་མོ་དེ་དྲང་མོ་ཁྱབ། ཁྱབ་མེད། ཆོས་བདེན་པར་གྲུབ་པ་ཁེགས་ན། མ་ཁྱབ། ཆོས་བདེན་པར་གྲུབ་པ་ཁེགས་ན་ཚ་རེད་མོ། མ་ཁྱབ། ད་ཚ་དུ་བ། ཆོས་བདེན་པར་གྲུབ་པ་ཁེགས་ན་ཆོས་བདེན་པར་གྲུབ་པ་ཁེགས་ན་མ་ཁྱབ། ད་ཁ་དུ་ཚ་དུ་མ་དུ་བ། ད་ངས་ཚ་དུ་མ་རེད་གོ། ཡིན་ན། ཡ། ད་ཡིན་ན། གཞི་གྲུབ་པ་གང་རུང་བ་མ་གང་ཟག་བདེན་པར་གྲུབ་པ་དེ་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་གང་ཟག་བདེན་པར་གྲུབ་པ་ཁེགས་ན་གང་ཟག་བདེན་པར་གྲུབ་པ་ཁེགས་མ་ཁྱབ། མ་ཁྱབ། གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཆོས་བདེན་པར་གྲུབ་པ་ཁེགས་ན་ཆོས་བདེན་པར་གྲུབ་པ་ཁེགས། དེ་གཉིས་མི་འདྲ་བའི་ཞིབ་ཆ་ཅིག་ས་དང་། མ་རེད། དེ་ལ་ཆོས་བདེན་པར་གྲུབ་པ། མ་རེད་མ་རེད་མ་རེད། དེ་མ་རེད། དེ་སྟོང་པ་རེད་ད། ད་དེ་རྩ་སྟོང་ངོ་མ་རེད་བ། ཆོས་ཀྱི་བདེན་པར་ཚང་མས་ཧ་གོ་དང་ད་དེ་ངོ་མ། ཆོས་ཀྱི་བདེན་པར་གྲུབ་པ། མིན་ནས་ངས་ཁྱེད་རང་དྲང་པོ་དྲང་བཞག་སྐོར་སོང་ཙང་ངོ་མ། ཆོས་བདེན་པར་གྲུབ་པ་ཟེར་དང་ཆོས་བདེན་པར་གྲུབ་པ། རེད་བ། ངོ་མ་ནས་ཚང་མ་དྲང་པོ་དྲང་བཞག་སྐོར་རེད་བ་དེ། ངོ་མ་དེ་ཨེ་སི་དྲང་པོ་དྲང་བཞག་ཞིག་སོང་མ་འོངས་པ་ལ་དེ་ནས་བཞག་ནི། དེ་རུ་མ་ཟིན་ལོག་མ་རེད་བ། རེད་རེད་རེད། དྲང་པོ་དྲང་བཞག་མ་དྲང་པོ་དྲང་བཞག་བདེན་པ་བདེན་དྲང་གི་དེ་དངོས་གནས་གོ་བ་ལ་བསམ་བློ་གཏོང་ཡིན་གཏོང་དགོས་རེད་བ་དེ། གོ་བ་བསམ་བློ་བཏང་རྟགས་གསལ་མ་བཏང་ན་ཁྱོད་རྟགས་འཇིག་འཇིག་གི་བསམ་དགོས་ཀྱི་དེ་ཚ་དོག་མ་རེད་ཡ། དྲང་པོ་ལ་བཤད་ནས་ལས་རྒྱུ་འབྲས་སྐད་ཆ་བཤད་ན་ཚ་དོག་མ་རེད་ཡ། དེ་ང་རྟགས་གསལ་ཆེན་པོ་བཏང་ཁྱོད་གནས་གི་དེ་ཁྱོད་རྟགས་འཇིག་འཇིག་གི་བསམ་དགོས་དེ་ཚ་དོག་ངོ་མ་ཚ་དོག་རེད་སོང་ང་། ཚ་དང་། ཨོ་ཡ་མི་ཆོག་རྟགས་འཇིག་འཇིག་བསམ་དགོས་དེ་ཚ་དོག་ད་དོ་ད་དོ་ད་དོ་ད་ཁུ་རེད། ད་གང་རེད་ཅེས་ཡོང་དུས་དེ། ཆོས་བདེན་པར་གྲུབ་པ་ཆོས་ཅན། གཞི་གྲུབ་པ་གང་རུང་དུ་བཏང་སྟེ་ཆོས་ཁེགས་ན་ཆོས་ཁེགས་ཁྱབ་རེད་དུས་ཁྱབ་ཟེར། ཁྱབ་མ་རེད་ཟེར་བ། བསམ་གོ་ལི། ཨ་ཉ་དམ་བཅའ་ཁུར་འཇུ་ས་ད། མ་ཡིན་པ་ཐལ། ཅི་ཤར། ད་ལྟ་རེད། དམ་བཅའ་ཁུར་འཇུ་ས་རེད་དོ་བ། ད་ཡིན་ན་ཡ་ད་གསར་གི་རེད་གོ། ད་གསར་བ་ཡིན། ད་གསར་བ་ད་གསར་བ་ཡིན་གོ། ད་གསར་བ་ཡིན། ད་གསར་བ་ཡིན། ད་གསར་བ་གསར་རྐྱང་རེད་གོ། གསར་བ་གསར་རྐྱང་རེད་གོ། ད་གསར་བ་གསར་རྐྱང་དེ་གང་རེད་ཅེས་ཡོང་དུས་དེ་ད་ཡོང་། སོང་ན་ནི་ཡ། ཆོས་བདེན་པར་གྲུབ་པ་གཞི་གཅིག་གི་སྟེང་དུ་ཁེགས་ན་ཆོས་བདེན་པར་གྲུབ་པ་ཁེགས་མ་ཁྱབ་ཟེར་རྒྱུ་དེ་གསར་བ་གསར་རྐྱང་རེད་མོ། ད་ལྟ་རེད། འོ་དེ་ད་ཆོས་བདེན་པར་གྲུབ་པ་འཛུགས་གོ། ད་རུང་ཆོས་ཀྱི་བདེན་ཚིག་ཆ་ཆ་གི་ལ་མ་ཟེར། ཆོས་བདེན་པར་གྲུབ་པ་ཏག་ཏག་ཟེར། མི་ཆོས་ཅན་ལ་ཉར་ནོར་མི་ནོར་མེད་རེད་བ། ཆོས་བདེན་པར་གྲུབ་པ་ཏག་ཏག་ཟེར་དེ་འགྲིག་དོ། ད་ང་ཆེ་འགྲིག་དོ། ད་ཆོས་བདེན་པར་གྲུབ་པ་ཆོས་ཅན། ཡ། ད་ཅིག་ཟེར་འགྲིག་དོ་བ་ཁུ། ད་ཆོས་བདེན་པར་གྲུབ་པ་ཆོས་ཅན། ད་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཆོས་ཁེགས་ན་ཆོས་ཁེགས་པས་མ་ཁྱབ་ཐལ། འདོད་དོ། འོ་ཆོས་བདེན་པར་གྲུབ་པ་ཆོས་ཅན། གཞི་གྲུབ་པ་གང་རུང་ཟིག་གི་སྟེང་དུ་ཆོས་ཁེགས་ན་ཆོས་ཁེགས་ཁྱབ་ཐལ། ཡ། ཁྱོད་ཆོས་ཀྱི་སྟེང་དུ་ལྷན། ཁྱོད། ཡ། ཆོས་ཀྱི་སྟེང་དུ་ལྷན་ཅིག་གི་གཞན་ཡ། ཆོས་བདེན་པར་གྲུབ་པ་དེ། ཆོས་ཀྱི་བདེན་པ། ཆོས་ཀྱི་བདག་འཛིན་ལ་ཡོད། ཆོས་ཀྱི་བདག་འཛིན་གྱི་རེད། ཆོས་ཀྱི་བདག་འཛིན་མ་རེད། ཆོས་ཀྱི་བདག་འཛིན་གྱི་ཡིན་ཟེར་ར། ཨོ་ཆོས་ཀྱི་བདག་འཛིན་ལྷན་ཅིག་ཡོད་ག་ད་དེ་ཚོ་ད་ཁོ་ཆེ་ནས་ད་ཚོ་ངོ་ཞིག་ཡ་ད་ཚོ་ངོ་ཞིག་ཆེ་ཟེར་ག་པ་ཁར་དམ་བཅའ་ཡ་ད་ངས་ཀྱང་ངས་ད། ཡ། ད་ཆོས་ཆེ་ཟེར་གྱི་ཆོས་ལྟ་དགོས་རེད་གོ། མ་ཆགས། ཨོ་མ་ཆོས་ཡ་ད་ད་ཧ་ད་ཟེར་མ་ཆོས་ཟེར། ཨོ་ཡ། ད་ཆོས་ཀྱི་བདག་འཛིན་ལྷན་ཅིག་བྱེད་ཅིག་ད་དེར་ཡ། ད་ཆོས་ཀྱི་བདག་འཛིན་ལྷན་ཅིག་བྱེད་ཅིག་ད་ཡིན་ན་ད་ག་ལ་ཡིན་ན། ད་ཆོས་ཀྱི་བདག་འཛིན་ལྷན་ཅིག་བྱེད་ཅིག་ད་ཉོ་ཤོག་ད་ཆོས་ཀྱི་བདག་འཛིན་ལྷན་ཅིག་བྱེད་ཅིག་ཡ་དེ་ཆོས་ཀྱི་ཞེན་ཡུལ་ཡིན་ན། ཡ་དེ་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཁེགས་ན་ཆོག་ཡ། དེ་ཁེགས་མ་ཆོག་ཐལ། འོ་དེ་ཆོས་ཀྱི་བདག་འཛིན་ལྷན་ཅིག་བྱེད་ཅིག་མ་བྱེད་ན་བདག་འཛིན་ལྷན་ཅིག་བྱེད་ཅིག་དེ་ཆོས་ཀྱི་ཞེན་ཡུལ་ཡིན་ན། དེ་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་དེ་ཁེགས་ན་དེ་ཁེགས་པས། བདག་འཛིན་ཁེགས་པས་མ་ཁྱབ། བདག་འཛིན་ལྷན་ཅིག་བྱེད། བདག་འཛིན་ལྷན་ཅིག་བྱེད། ཡ་བདག་འཛིན་ལྷན་ཅིག་དེ་ཟེར་དགོས། དེ་འདྲ་ཡི་སྟེང་ནས་ད་རིགས་པ་ཕར་ཚུར་འབྱོར་རེད་མ་གཏོགས་ད་དགོས་དགོས་དུ་འབྱོར་གི་མ་རེད། འདི་དག་ཡིན་པས་ཟེར་མ་རེད། དེ་དགོས་དགོས་ཆེ་ཆུང་ཟེར་གི་མེད། ད་བདག་འཛིན་ལྷན་ཅིག་བྱེད་ཅིག་ཡ། ད། ཡ་དེ་ཆོས་ཀྱི་ཞེན་ཡུལ་ཡིན་ན། དེ་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་ནས་ཁེགས་ན། ཡ། དེ་ཁེགས་པས། མ་ཆོག་ཅི་ས། ཁྱབ་ཁ། བདག་འཛིན་ལྷན་ཅིག་བྱེད། དེ་ཆོས་ཀྱི་ཞེན་ཡུལ་ཡིན་ན། དེ་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཁེགས་ན། དེ་ཁེགས་པས། ཁྱབ་སྟེ། བདག་འཛིན་ལྷན་ཅིག་བྱེད། ཅི་སོ། ཞེན་ཡུལ་མ་རེད། བདག་འཛིན་ལྷན་ཅིག་བྱེད། དེ་ག་རུ་མོ་དུ་ཆོས་ཡང་འབྱོར་བ། དེ་ཆ། བདག་འཛིན་ལྷན་ཅིག་བྱེད། ད་ཆོས་ཀྱི་ཞེན་ཡུལ་ཡིན་ན། དེ་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཁེགས་ན། དེ་ཁེགས་པས་མ་ཁྱབ་ཐལ། ཅི་ས། བདག་འཛིན་ལྷན་ཅིག་བྱེད། ད་ཆོས་ཀྱི་ཞེན་ཡུལ་ཡིན་ན། དེ་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཁེགས་ན། དེ་ཁེགས་པས། ཁྱབ་སྟེ། བུམ་པའི་སྟེང་དུ་ཆོས་ཀྱི་ཞེན་ཡུལ་ཁེགས་ན་བུམ་ཆོས་ཁེགས་བྱེད། བུམ་པའི་སྟེང་དུ་ཆོས་ཀྱི་ཞེན་ཡུལ་ཁེགས་ན་ཆོས་ཀྱི་ཞེན་ཡུལ་ཁེགས་བྱེད། དེ་རེད་དེ་རེད་ཡ། ཡང་དེ། ད་ཁོ་ན་དེ་རེད་བ་ད། ཡང་ག་ལེ། ཡང་ཅ་ཅ་གོ་ནི། ད་ག་ལེ་རེད་བ། ཆོས་ཀྱི་བདག་འཛིན་ལྷན་ཅིག་ཡིན་ན། ཀ་བའི་སྟེང་དུ་བདག་འཛིན་ལྷན་ཅིག་གི་ཞེན་ཡུལ་འཛིན་ན། ཀ་བའི་ཡ་བདག་འཛིན་ལྷན་ཅིག་གི་ཞེན་ཡུལ་མ་ཁེགས། དོ། མ་ཁོ་ན་ཀ་བའི་སྟེང་དུ་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་མ་ཁེགས་ན། ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་མ་ཁེགས། མ་ཁོ། དེ་རེད་བ། དེ་རེད་བ། མ་ཁོ་ན་པ་བའི་སྟེང་དུ་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཁ་ལ་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་མ་ཁེགས་ན་ཞེ། པ་བའི་སྟེང་དུ་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཁ་ལ་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཁ། ཆ་ན་ཆོས་ཀྱི་བདག་འཛིན་ཆོས་ཅན། ཆོས་ཀྱི་བདག་འཛིན་ཆོས་ཅན། ད་ཆ་ན། ཆོས་ཀྱི་བདག་མེད་ཆོས་ཀྱི་བདག་མེད་ལ་མ་ཆོས་ཀྱི་བདག་མེད་ཆོས་ཟེར་བ། ད་ཉོན་ཤོག་ད་ཉོན། ད་ཆོས་ཀྱི་བདག་འཛིན་ལྷན་ཅིག་བྱེད། ཆོས་ཀྱི་བདག་འཛིན་ལྷན་ཅིག་བྱེད། གཞི་དེ་ཆོས་ཀྱི་ཞེན་ཡུལ་ཡིན་ན། གཞི་དེ་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཁེགས་ན། གཞི་དེ་ཁེགས་པའི་ཁྱབ་པར་ཐལ། བུམ་པའི་སྟེང་དུ་ཆོས་ཀྱི་ཞེན་ཡུལ་ཁེགས་ན་ཆོས་ཀྱི་ཞེན་ཡུལ་ཁེགས་པས། ཆོས་ཀྱི་བདག་འཛིན་ཆོས་ཟེར་འདོད་རོ། ཆོས་བདག་འཛིན་ཟེར་ག་རོ། ཆོས་ཀྱི་བདག་འཛིན་ལ་ཁྱབ་སོང་། ཆོས་བདག་འཛིན་ལ་མ་ཁྱབ་སོང་། ཆོས་ཀྱི་བདག་འཛིན་ཞེན་ཡུལ་ཆོས་ཅན། ཆོས་ཀྱི་བདག་འཛིན་ཆོས་ཅན་ཟེར་དང་། ཆོས་ཀྱི་བདག་འཛིན་ལྷན་ཅིག་དང་བདག་འཛིན་ལྷན་ཅིག་གཉིས་འདྲ་ག། མི་འདྲ། འོ་དེ་རེད་རེད་རེད། འོ་ད་ད་ཁ་འདི་འདྲ་ཟེར་ད་ཡ་ཡ། ཡ་ཡ། འོ་སོང་ན་ད་ཆོས་ཀྱི་བདག་འཛིན་ལྷན་ཅིག་ཆོས་ཅན། ཡ། དེ་ཆོས་ཀྱི་ཞེན་ཡུལ་ཡིན་ན། དེ་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཁེགས་ན། དེ་ཁེགས་པའི་ཁྱབ་པར་ཐལ། བུམ་པའི་སྟེང་དུ་ཆོས་ཀྱི་ཞེན་ཡུལ་ཁེགས་ན། ཞེན་ཡུལ་ཁེགས་པས། ཆོས་ཀྱི་ཁྱབ་པ་ཁེགས། བུམ་པའི་སྟེང་ཆོས་ཁྱབ་པ་ཁེགས་རེད་འདུག་དེ་ཆོས་ཀྱི་ཞེན་ཡུལ་ཡིན་ན། ཆོས་ཀྱི་བདག་འཛིན་ཆོས་ཀྱི་བདག་འཛིན་ལྷན་ཅིག་ཆོས་ཅན། དེ་ཆོས་ཀྱི་ཞེན་ཡུལ་ཡིན་ན། སོང་ན་ནི་ཡ། དེ་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཁེགས་ན། དེ་ཁེགས་པའི་ཁྱབ་པར་ཐལ། ཡ། བུམ་པའི་སྟེང་དུ་ཆོས་ཀྱི་ཞེན་ཡུལ་ཁེགས་ན་ཆོས་ཀྱི་ཞེན་ཡུལ་ཁེགས་པས། ཆོས་ཀྱི་ཁྱབ་པ་ཁེགས། བུམ་པའི་སྟེང་ཆོས། རྟགས་ཁེགས་དང་། མ་ཁྱབ་མ་ཁྱབ་མ་ཁྱབ། ས་བདག་འཛིན་ལྷན་ཅིག་ཆོས་ཅན། དེ་ཆོས་ཀྱི་ཞེན་ཡུལ་ཡིན་ན། དེ་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཁེགས་ན། དེ་ཁེགས་པའི་ཁྱབ་སྟེ། བུམ་པའི་སྟེང་ཆོས་ཀྱི་ཞེན་ཡུལ་ཁེགས་ན་ཆོས་ཀྱི་ཞེན་ཡུལ་ཁེགས་པའི་ཕྱིར་ཞེས་པའི་རྟགས་ལ་ཁྱབ་པ། འདོད། རྩ་དུམ་གཉིས་པ་རེད་བ། རྩ་དུམ་གཉིས་པ་ཡིན་ད། འོ་ཡ། དེ་རྩ་དུམ་གཉིས་པ་རེད་བ། ད། འོ་སོང་ན་ད་ཡ། ད་བདག་འཛིན་ལྷན་ཅིག་ཆོས་ཅན། འོ་ཉ། ད་བདག་འཛིན་ལྷན་ཅིག་ཆོས་ཅན། གཞི་དེ་ཆོས་ཀྱི་ཞེན་ཡུལ་ཡིན་ན། གཞི་དེ་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཁེགས་ན། འོ་ཉ་གཞི་དེ་ཁེགས་པའི། ཡ་ཁྱབ་སྟེ་ཁྱབ་སྟེ་ནི་མོ་ཆོས་ཀྱི། ཁྱབ་སྟེ་འདི་ཁྱབ་སོང་འདི་དེ། ཁྱབ་ཐལ། ཡ། བུམ་པའི་སྟེང་དུ་ཆོས་ཀྱི་ཞེན་ཡུལ་ཁེགས་ན་ཆོས་ཀྱི་ཞེན་ཡུལ་ཁེགས་པའི་ཕྱིར་ཞེས་པའི་རྟགས་ལ་ཁྱབ་པ་མེད་ཟེར་གྱི། ཁྱབ་མེད་ཟེར་གྱི་ཡིན་པ་དང་དོ། ས་རེད་མོ་གན། རེད། རེད་འོ་ཡ། ད་བདག་འཛིན་ལྷན་ཅིག་ཆོས་ཅན། ད་བདག་འཛིན་ལྷན་ཅིག་ཆོས་ཅན། ཆོས་ཀྱི་ཞེན་ཡུལ་ཡིན་ན། གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་གཞི་དེ་ཁེགས་ན་ཆོས་ཀྱི་ཞེན་ཡུལ། འོ་མ་རེད་པ། ཡ། དེ་མ་རེད་གོ། ཡུམ་ཤོ། བདག་འཛིན་ལྷན་ཅིག་ཆོས་ཅན། ཡ། གཞི་དེ་ཆོས་ཀྱི་ཞེན་ཡུལ་ཡིན་ན། གཞི་དེ་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཁེགས་ན་གཞི་དེ་ཡ། ཁེགས་པས། ཆོས་དེ། བུམ་པའི་སྟེང་དུ་ཆོས་ཀྱི་ཞེན་ཡུལ། ལྷན་ཅིག་ཞེན་ཡུལ་ཁེགས་ཀྱི་མེད་ཀྱི་ཁོ་རེད། ཁྱབ། ཁྱབ་སྟེ། བུམ་པའི་སྟེང་དུ་ཆོས་ཀྱི་ཞེན་ཡུལ་ཁེགས་ན་ཆོས་ཀྱི་ཞེན་ཡུལ་ཁེགས་ཁྱབ་གང་ཞིག་རེད་བ། ཨ་ཡ་ཆ་དང་མ་རེད། ཨོ། ཆོས་དེ་རུག་པ་ཡིན། རོ། ངོ་ཚིག་གི་ཞིམ། ཨོ་ཆོས་བདག་འཛིན་བདག་འཛིན་ལྷན་ཅིག་ཡིན་པས། ཁ་ངོ་ག་ལེ་ཞིམ་མི་དེ་ལ་ཡ། ཁ་ངོ་ག་ལེ་ཞིམ་མི་རེད་ཡ། བུམ་པའི་སྟེང་དུ་ཆོས་ཀྱི་ཞེན་ཡུལ་ཁེགས་ན་ཆོས་ཀྱི་ཞེན་ཡུལ་ཁེགས་ཁྱབ་གང་ཆོས་བདག་འཛིན་ཡིན་པས། བུམ་པའི་སྟེང་ཆོས་ཀྱི་ཞེན་ཡུལ་ཁེགས་ན་གང་ཞིག་ཆོས་ཀྱི་ཞེན་ཡུལ་ཁེགས་ན་གང་ཞིག་ལ་ཆོས་བདག་འཛིན་ལྷན་ཅིག་ཡིན་ན། དེ་ཡིན་པའི་ཕྱིར་ན་བུམ་པའི་སྟེང་ཆོས་ཀྱི་ཞེན་ཡུལ་ཁེགས་ན་ཆོས་ཀྱི་ཞེན་ཡུལ་ཁེགས་པའི་ཁྱབ་པ་གང་ཞིག་ལ་ཆོས་ཀྱི་བདག་འཛིན་ལྷན་ཅིག་ཡིན་ན། དེ་ཡིན་པའི་ཁྱབ་ནི་མ་རེད་གོ་ཡང་། དེ་ག་ད་ཡག་པོ་བསམ་ན་དོ། ཆོས་བདག་འཛིན་བུམ་པའི་སྟེང་ཆོས་ཀྱི་ཞེན་ཡུལ་ཁེགས་ན་ཆོས་ཀྱི་ཞེན་ཡུལ་ཁེགས་ཁྱབ་གང་ཆོས་བདག་འཛིན་ལྷན་ཅིག་ཡིན་པས། ཨོ་ཡ། ཡིན་ན། ཡ། ཆོས་བདག་འཛིན་ལྷན་ཅིག་ཡིན་ན། ཆོས་བདག་འཛིན་བུམ་པའི་སྟེང་ཆོས་ཀྱི་ཞེན་ཡུལ་ཁེགས་ན་ཆོས་ཀྱི་ཞེན་ཡུལ་ཁེགས་གང་ཞིག་ཆོས་བདག་འཛིན་ལྷན་ཅིག་ཡིན་ན། དེ་ཆོས་ཀྱི་ཞེན་ཡུལ་ཡིན་ན་དེ་ཆོས་དེ་དང་དུ་ཁེགས་ན། ཡ་དེ་ཁེགས་པས། དོ། ཁྱབ་སོང་ན་ཅི་ནི་ཡ། བུམ་པའི་སྟེང་དུ་ཆོས་ཀྱི་ཞེན་ཡུལ་ཁེགས་ན་ཆོས་ཀྱི་ཞེན་ཡུལ་ཁེགས་པའི་ཁྱབ་པ་གང་ཞིག་ཆོས་ཀྱི་བདག་འཛིན་ལྷན་ཅིག་ཡིན་ན། གཞི་དེ་ཆོས་ཀྱི་ཞེན་ཡུལ་ཡིན་ན་གཞི་དེ་ཆོས་གཞི་གྲུབ་པ་གང་རུང་དུ་བཏང་ན་གཞི་དེ་ཁེགས་པས། ཤར། སྟོང་། རྟགས་མ་གྲུབ། མ་གྲུབ་ན་བདག་འཛིན་ལྷན་ཅིག་ཆོས་ཅན། བདག་འཛིན་ལྷན་ཅིག་ཆོས་ཅན། སོང་ན་དེ་རེད་བ་དེ། རེད་བ། མ་ཡིན་ན་རྟག་པ་ཆོས་ཅན། ཡ་ཆོས་འཛིན་པའི་འཛིན་པ་ལྷན་ཅིག་ཡིན་པ་ཡིན་ན། སོང་ན་ནི་ཡ་དེ་རེད་བ་རྟག་པ་ཆོས་ཅན་རེད་བ། སོང་ན་ནི་བུམ་པའི་སྟེང་དུ་ཆོས་འཛིན་པའི་རྟག་པ་ལྷན། ཆོས་འཛིན་པའི་འཛིན་པ་ལྷན་ཅིག་གི་ཞེན་ཡུལ་ཁེགས་ན། སོང་ན་ནི་ཡ། ཁེགས་ན། སོང་ན་ནི་ཡ་ཆོས་ཀྱི་ཁོ་ཚོ་ཆོས་འཛིན་ལྷན་ཅིག་གཉིས་ཀྱི་ཞེན་ཡུལ་ཁེགས་པའི་ཁྱབ་པ། ཁྱབ་པ་གང་ཞིག་ཆོས་ཅན། རྟག་པ་ཆོས་ཅན། ཡ་རྟག་པ་ཆོས་ཡ། འོ་ཉ་རྟག་པ་ཆོས་ཅན། ཡ། སོང་ན་ནི་ཡ། བུམ་པའི་སྟེང་དུ་དེ་ནི་ཆོས་འཛིན་ལྷན་ཅིག་གི་ཞེན་ཡུལ་ཁེགས་ན་ཆོས་འཛིན་ལྷན་ཅིག་གི་ཞེན་ཡུལ་ཁེགས་པའི་ཁྱབ་པ་གང་ཞིག་ལ། སོང་ན་ནི་ཡ། དེ་ཡོད་གོ་དེ། དེ་གོ་ད། འོ་ཡ་དེ་གོ་ད། གོ་ད། སོང་ན་ནི་ཡ། ཆོས་འཛིན་ལྷན་ཅིག་དེ། སོང་ན་ནི་ཡ་ཆོས་འཛིན་ལྷན་ཅིག་དེ། སོང་ན་ནི་བུམ་པ་རྟག་པར་འཛིན་པའི་བདག་འཛིན་ལྷན་ཅིག་ཡིན་ན། ཡ་ཆོས་ཀྱི་ཡ་དེ་ཆོས་ཀྱི་ཞེན་ཡུལ་ཡིན་ན། དེ་འགྲིག་མ་ད། ད་འགྲིག་ཡག་པོ་སོང་ཡག་པོ། ད་ཉོ་ད་ཉོ་ད་ཉོ་ཆོག་ནི་ཡག་པོ་གཏོང་ང་ཡག་པོ་གཏོང་ང་ཡིན་ན། བུམ་པའི་སྟེང་དུ་ཡ་དེ་ཁེགས་ན་དེ་ཁེགས་པའི་ཁྱབ་པ་གང་ཞིག་ཆོས་བདག་འཛིན་ལྷན་ཅིག་ཡིན་ན། སོང་ན་ནི་ཡ་དེ་ཆོས་ཀྱི་ཞེན་ཡུལ་ཡིན་ན་དེ་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཁེགས་ན་དེ་ཁེགས། བུམ་པའི་སྟེང་ན་དེ་ཁེགས་ན་དེ་ཁེགས་པའི་ཁྱབ་པ་གང་ཞིག་ཆོས་དོར་ཏེ། བུམ་པའི་སྟེང་ན་ཆོས་ཁེགས་ཆོས་ ཆོས་མ་རེད་བ། བུམ་པའི་སྟེང་ན་དེ་ཁེགས་ན། བུམ་པའི་སྟེང་ན་ཆོས་ཀྱི་ཞེན་ཡུལ་ཁེགས་ན་ཟེར་བ། དེ་འཛིན་པ་ཡིན། བུམ་པའི་སྟེང་ན་ཆོས་ཞེན་ཁེགས་ན། བུམ་པའི་སྟེང་ན་ཆོས་ཞེན་ཁེགས་ན་ཆོས་ཞེན་ཁེགས་པའི་ཁྱབ་པ་གང་ཞིག་ཟེར་བ། ད་ཡིན་ན། ད་ཡིན་ན། ད་ཀ་བའི་སྟེང་གི་བདག་འཛིན་ལྷན་ཅིག་གི་ཞེན་ཡུལ་ཁེགས་ན། ཀ་བའི་སྟེང་གི་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་ཁེགས་ལ་བུམ་པའི་སྟེང་གི་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་མ་ཁེགས་ན་ཟེར། མ་ཁེགས་འདི་ཟེར་ཡོད་ད། འདུག་ད་སོ་ན་བུམ་པའི་སྟེང་གི་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་འཛིན་ན། འོ་དེ། འོ་སོ་ན་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་འཛིན་པས་མ་ཁྱབ། བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་འཛིན་པས་མ་ཁྱབ་ཅི་ཤ། ཧོ་སོང་། ད་ཡིན་ན་བུམ་པའི་སྟེང་དུ་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་ཁེགས་ལ། ཀ་བའི་སྟེང་དུ་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་མ་ཁེགས་ན་ཟེར། ཅི་ཤ། ཚ། ཏོང་། འོ་སོ་ན་བུམ་པའི་སྟེང་དུ་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་ཁེགས་ལ་ཀ་བའི་སྟེང་དུ་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་མ་ཁེགས་པ་དེ་ཆོས་ཅན། ཡ། དེ་རེད་བ་དེ། འོ་ན་དེ་འདྲ་བ་དེ་ཆོས་ཅན། ཁྱོད་ཀྱི་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་མ་ཁེགས་པ་དེ། ཅི་ཤ། ཚ། མ་ཁེགས་པ་དེ་བུམ་པའི་སྟེང་དུ་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་ཁེགས་ལ། ཁེགས་ཟེར། མ་ཁེགས་ཟེར་ཆ་ལོག་འདྲ། མ་ཚོ་མ་ཚོ་མ་ཚོ་མ་ཚོ། ཅི་ཚོ་ཨ། ཀ་བའི་སྟེང་དུ་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་མ་ཁེགས་ན་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་མ་ཁེགས་པས་ཁྱབ་ཅེས་ཐལ། མ་ཁེགས་ཁྱབ་ཟེར་མ་རེད། འོ་མ་ཁྱབ་པ་རེད། མ་ཁེགས་འོ། ཨ་ནི་ད་ཡིན་ན་བུམ་པའི་སྟེང་དུ་ཀ་བའི་སྟེང་དུ་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་འཛིན་ན། བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་འཛིན་པས། མ་ཚོ། མ་ཁྱབ། འཛིན་མ་ཁྱབ་ཅི་ཤ། འོ་དེ་རེད། ད་ཡིན་ན། ད་ཡིན་ན། ཡ་བུམ་པའི་སྟེང་གི་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་དེ་ཉིད་ལ་ས་ཆུ་འཛིན་གྱི་འཛིན་པ་ཡོད་ན། ཀ་བའི་སྟེང་གི་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་མ་ཁེགས་པས། ཁྱབ། ཅི་ཤ། ས་ཤོག་དེ་ན། ད་ཤོག་བུམ་པའི་སྟེང་གི་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་ཁེགས་ལ། ཀ་བའི་སྟེང་གི་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་མཐའ་གཅིག་ཏུ་འཛིན་ནུས་མཁན་གྱི། ཡོད་དེ། འདུག་བུམ་པ་བདེན་མེད་རྟོགས་ལ་ཀ་བ་བདེན་མེད་མ་རྟོགས་པ། བདེན་མེད་མ་མི་རྟག་པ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 ། ཨོ། བཏགས་འཛིན་ལྷན་ཅིག་ཀ་བ་མི་རྟག་པ་རྟོགས་ལ་བུམ་པ་བདེན་མེད་རྟོགས་ལ། མི་རྟག་པ། ཀ་བ་མི་རྟག་པ་ བུམ་པ་མི་རྟག་པ་རྟོགས་ལ། ཨོ། ཀ་བ་རྟག་པ་མཐའ་གཅིག་ཏུ་འཛིན་ནུས་མཁན་དེ་རེད། ཨོ། ཀ་བ་རྟག་པ་མཐའ་གཅིག་ཏུ་འཛིན་ནུས། རེད་རེད་བ། འདི་རེད། ད་ཆོག་ད་ཀ་བའི་སྟེང་དུ་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་དེ་ཉིད་མཐའ་གཅིག་ཏུ་འཛིན་ན། ད་བཏགས་འཛིན་ལྷན་ཅིག་གི་འཛིན་པ་ཞེན་ཡུལ་འཛིན་པས། མ་ཁྱབ། ཅི་ཤ་ཟེར། བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་འཛིན་བཞིན་དུ་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་ཁེགས་དང་། མདོ་སྟོང་། ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཁེགས་ནས་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་མཐའ་གཅིག་ཏུ་འཛིན་ནུས། མདོ་སྟོང་། གང་ཟག་གི་བདག་འཛིན་བདག་མེད། གང་ཟག་གི་བདག་འཛིན་ལྷན་ཅིག་གི་ཞེན་ཡུལ་ཁེགས་ནས་གང་ཟག་གི་བདག་འཛིན་མཐའ་གཅིག་ཏུ་འཛིན་ནུས། དེ་འོ་རེད་ཟེར་ས་རེད་ཟེར་བ་འོ། གཟུགས་གང་ཟག་གི་བདག་མེད་རྟོགས་ལ་བུམ་རྣམ་ཤེས་བུམ་པའི་བདག་མེད་རྟོགས་པ་འོ་རེད་ཟེར། ད་ཡིན་ན་ད་ཡིན་ན། རྩ་བའི་དམ་བཅའ་རེད་བ་ད། དོ་བ་གི་ག་ལེ་དོ་བ། ད་དེ་ལ་དྲང་པོ་ཅིག་གཏོང་དང་དེ་ད་ཡིན་ན་དྲང་པོ་ནི་ད་རེད། གཞི་གང་རེད་བ་ཟིག་གི་སྟེང་དུ་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་འཛིན་འདུག་ག་ཡོད་ག་ཨོ་གོ། ཡོད་ག་ད་ཆོས་ཀྱི་བདག་མེད་རྟོགས་དོ་ནི། ད་མ་བཟོ། ཆོས་ཀྱི་བདག་མེད་པ་རྟོགས་དོ་ནི། ཡོད་རེད་ཡོད་རེད། ཆོས་ཀྱི་བདག་མེད་པ་རྟོགས་དོ་ནི། ཡོད་རེད། རེད། ད་གཞི་གང་གི་ཡོད་པ་འཛིན་དོ་རེད། རེད། ད་ཡིན་ན། ད་གཞི་གང་རུང་བ་ཟིག་གི་སྟེང་དུ་ཆོས་ཀྱི་བདག་ཁེགས་ན་ཆོས་ཀྱི་བདག་ཁེགས་པས། གཞི་གྲུབ་པ་གང་ཡང་རུང་ཞིག་ད་ཁེགས་ན་ཆོས་ཀྱི་བདག་འཛིན་ཁེགས། ཆོས་ཀྱི་བདག་ཁེགས་ཆགས། ཆོས་ཀྱི་བདག་ཁེགས་པའི་ཆགས་དང་། དོ། དེ་བ་དེ། དོ། ད་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཆོས་ཀྱི་བདག་ཁེགས་ན་ཆོས་ཀྱི་བདག་ཁེགས་པས། ཡོད་དོ། ད་རེད་ད་རེད་ཡ་ཡ་ད་ཚ་རེད་ཆོག་གོ་ད་ཆོག་ད་ཡིན་ན། འོ་ཆོག་ན་ཡ། གཞི་གྲུབ་པ་གང་རུང་ཉོན་ཤོག་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་ཁེགས་ན། བཏགས་འཛིན་ལྷན་ཅིག་གི་ཞེན་ཡུལ་ཁེགས་པས་ཁྱབ་ཅིང་། གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཆོས་ཀྱི་བདག་འཛིན་ལྷན་ཅིག་གི་ཞེན་ཡུལ་ཁེགས་ན། ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཁེགས་པས་མ་ཁྱབ་པའི་ཕྱིར་ཆ། འོ་མ་རེད་འོ་མ་རེད། དེ་ན་ཚ། ཚིག་པར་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 ད་དེ་ན་ཡང་། ཡང་དྲང་པོ་བཟོས་མ་བཟོས་བ། མེད་ནི།